ད་ཐོག་མ་དེ་ཨ་རིའི་སྲིད་འཛིན་ཊྲམ་དང་ཇ་པན་གྱི་སྲིད་བློན་གཉིས་ཀྱི་མཇལ་འཕྲད་དང་འབྲེལ་བའི་ཐོག་ནས་གནས་ཚུལ་ཁག་ཅིག་ཞུས་པ་ཡིན་ན། ད་ཁ་སང་རེས་གཟའ་ཕུར་བུ་ཡ་ཨ་རིའི་སྲིད་འཛིན་ཊྲམ་གྱིས་ཇ་པན་གྱི་སྲིད་བློན་སཱ་ནེ་ཏ་ཁ་ཆི་ཨ་ནི་ཕོ་བྲང་དཀར་པོའི་ནང་གདན་འདྲེན་ཞུས་བྱས་ཨ་ནི་མོ་རང་ཡ་ཅིག་བསྟོད་བསྔགས་ཆེན་པོའི་འཚམས་འདྲི་ཞུས་པའི་ཐོག་ནས་ཨ་ནི་ཏོག་ཙམ་ངོ་སྤྲོད་བྱས་ཡོད་པ་དང་། ནས་ཁོ་རང་གིས་ད་ལྟའི་ཨ་རི་དང་ཇ་པན་གཉིས་ཀྱི་བར་ཡ་འབྲེལ་བ་དེ་སྔར་བཟང་པོ་ཡོད་པ་དང་ཨ་ནི་མུ་མཐུད་ནས་ད་འབྲེལ་བ་བཟང་པོ་ཡོད་པའི་སྨོན་ལམ་གྱི་བཀའ་མོལ་མདོར་བསྡུས་ཙམ་གནང་བའི་གནས་ཚུལ་བཅས་རེད་དེ་ཤག་དེའི་སྐབས་སུ་ད་ལྟའི་ཇ་པན་གྱི་སྲིད་བློན་སཱ་ནེ་ཐ་ཁ་ཆི་གིས་ཨ་རིའི་སྲིད་འཛིན་ཊྲམ་ལ་འཚམས་འདྲི་ཞུས་པ་དང་བསྟོད་བསྔགས་ཀྱི་བཀའ་མོལ་ནང་ལོགས་ཡ། ཨ་ནི་ད་ད་ལྟའི་འཛམ་བུ་གླིང་གོ་ལའི་ཞི་བདེ་ཡོང་ཡ་ཡ་ད་སྲིད་འཛིན་ཊྲམ་གྱིས་ཨ་ནི་ཕྱག་ལས་དེ་གནང་ཐུབ་ཀྱི་རེད། ཨ་ནི་སྲིད་འཛིན་ཊྲམ་གྱིས་ད་ལྟའི་ད་ཞི་བའི་ཐོག་ལ་བསྐྱོད་ཐུབ་ཡ་གི་རེ་བ་རྒྱག་གི་ཡོད་པའི་ད་དེ་འདྲ་གི་ཁ་ལོར་ཅིག་བརྡ་ལན་ལབ་དགོས་རེད་པས་གོ་བ་བཏང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ནས་ཁོ་རང་གཉིས་ཀྱི་མཇལ་འཕྲད་སྐབས་སུ་ད་ད་ལྟའི་ཨ་རི་དང་ཇ་པན་གཉིས་ཟུང་འབྲེལ་གྱི་ཐོག་ནས་ཇ་པན་གྱི་ད་ལྟའི་ནིའུ་ཀི་ལི་ཡར་རི་ཨེག་ཊར་ལབ་དགོས་རེད། ད་གང་ལྟར་རྡུལ་ཕྲན་མཚོན་ཆ་ལེགས་མ་ད་གང་ལྟར་རྡུལ་ཕྲན་གྱི་ད་ལྟའི་འགྱུར་བ་ལབ་དགོས་རེད། འགྱུར་ལྡོག་ལབ་དགོས་རེད། འོ་ན་དེའི་གི་ལས་གཞི་དེ་ལྷོ་ཨ་མེ་རི་ཀ་ནང་ལོགས་ཡ་ཌོ་ལར་བི་ལིན་40་གི་འགྲོ་སོང་བཏང་བྱས་ནས་བཙུགས་ཡས་ཀྱི་ཐག་གཅོད་བཅས་བྱུང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་རྩ་བའི་ཨ་རི་དང་ཇ་པན་གཉིས་དེ་གོང་གི་ཚོང་འབྲེལ་ཡ་ཇ་པན་གྱི་2029་ནང་ཚུད་ཡ་ཨ་རིའི་ནང་ལོགས་ཡ་ཇ་པན་གྱི་ཌོ་ལར་བི་ལིན་550་གི་ད་ཚོང་བླུག་ཡས་ཀྱི་གན་རྒྱ་སྔོན་མ་བཞག་མྱོང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་བྱས་ཙང་གི་ད་ད་ལྟའི་ཨ་རི་དང་ཇ་པན་གཉིས་ཟུང་འབྲེལ་གྱི་ཐོག་ནས་ཚོང་འདྲ་མིན་སྣ་ཚོགས་ཅིག་འདུག་ད་ཇ་པན་གྱི་འཕྲུལ་ཆས་དང་དེང་དུས་ཀྱི་དེ་འདྲའི་གི་ཚོང་མང་པོ་ཅིག་ཨ་རི་ནང་ལོགས་ལ་ཡན་ལག་བཙུགས་ཡ་རེད། བསྐྱར་གསོས་བྱས་ལབ་དགོས་རེད། གང་ལྟར་ད་ཕ་གི་ལ་སྤེལ་ཡ་དེ་འདྲའི་གི་ལས་གཞི་བཅས་ཡོད་བསྡད་པ་དང་། ཡང་རྒྱལ་ཁབ་གཉིས་ཀྱི་བར་ཡ་ཟུང་འབྲེལ་གྱི་ཐོག་ནས་ད་ལྟ་གེ་སི་ང་ཚོ་ནེ་ཅུ་རལ་གེ་སི་དེ་རུ་ད་གང་ལྟར་ཁ་ལག་བཟོ་ཡ་གི་དེ་བེད་སྤྱོད་བཏང་སྟེ་དེ་འདྲའི་གི་རིགས་དེ་ཡང་ཌོ་ལར་བི་ལིན་33་གྱི་ད་འགྲོ་སོང་བཏང་བྱས་ནས་ད་ལྟའི་ཨ་རི་གི་པེན་སིལ་ཝེ་ནི་ཡ་དང་ཊེག་སི་སི་གི་ངོ་ཕྱོགས་ལ་བཟོ་ཡ་གི་གཏན་འཁེལ་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་གང་ལྟར་ད་ད་ལྟའི་རྒྱལ་ཁབ་གཉིས་ཀྱི་བར་ཡ་ཚོང་འབྲེལ་གྱི་ལས་ཀ་དེ་མཉམ་དུ་བྱས་བྱས་ཨ་ནི་ཨ་རི་དང་ཇ་པན་གྱི་ད་གསེར་གྱི་དུས་རབས་ལབ་དགོས་རེད། གསེར་གྱི་ལོ་འགོ་བཙུགས་ཀྱི་ཡོད་པ། ད་གང་ལྟར་དེ་འདྲའི་གི་New Golden Age ལབ་བྱས་འདི་གང་ལྟར་འབྲེལ་བ་ཆགས་ཡོད་པའི་གནས་ཚུལ་བཅས་སྤེལ་བསྡད་ཀྱི་འདུག་དེ་ནས་ཨ་རིའི་སྲིད་འཛིན་ཊྲམ་གྱིས་ཇ་པན་ཡ་ངས་ཁྱོད་རང་ཚོ་གི་ཉེ་ཆར་ད་དུ་ཨ་རི་གིས་ཨི་རན་ཐོག་ལ་དམག་བརྒྱབ་པ་དང་Strait of Hormuz གི་ད་ནི་ད་འགྲོ་ལམ་བཀག་པ་རེད་པ། འདི་སྐབས་སུ་ཁྱེད་རང་ཚོ་ཡིས་ང་ཚོ་ཡ་རོགས་པ་བྱེད་ཀྱི་རེད་བསམ་བྱུང་། དེ་ནས་ད་ཁྱེད་རང་ཚོ་གིས་དངོས་སུ་རོགས་པ་དེ་འདྲ་བྱས་མ་སོང་ཟེར་བ། དངོས་གནས་བཤད་ན་ང་ཚོས་ཇ་པན་ལ་རོགས་པ་མང་པོ་བྱས་པ་རེད། ད་ནང་བཞིན་ཨ་རི་གི་དམག་མི་45000་ཟེར་ནི་ཇ་པན་ནང་ལོགས་ལ་འདུག་སེ་བསྡད་ཡོད་པ་རེད། བྱས་ཙང་གི་དངོས་གནས་བཤད་ན་ཁྱེད་རང་ཚོ་ཡ་རོགས་པ་བྱེད་དགོས་ཡ་འདྲ་བོ་ཅིག་ཡོད་པ་རེད་དེ། ནས་ད་ཁྱེད་རང་གིས་དེ་མ་བྱེད་པ་དེ་འདྲ་གི་གནས་སྟངས་གྱུར་པ་རེད་ཟེར་བ། ནས་ད་ངས་དངོས་གནས་བཤད་པ་ནི་ཨ་རི་ལ་ཡང་དེ་རོགས་པ་དེ་དེ་འདྲ་དམིགས་བསལ་གྱི་དགོས་མེད་དེ། ནས་ད་གང་ལྟར་བཟང་ཕྱོགས་ཀྱི་ཐོག་ནས་དེ་འདྲ་ཅིག་བྱས་ཐུབ་པ་ནི་ཡག་པོ་ཡོད་པ་རེད། གང་ཡིན་ཟེར་ན་ད་ལྟའི་ཇ་པན་གྱི་ད་སྣུམ་90%་Strait of Hormuz གི་བརྒྱུད་ནས་འགྲོ་བྱས་ད་གང་ལྟར་ཇ་པན་ལ་འགྲོ་གི་ཡོད་པ་རེད་ལབ་དུས། ཨ་ནི་ས་ནེ་ཐ་ཀེ་ཆི་གིས་སྲིད་འཛིན་ཊྲམ་གྱི་སྐད་ཆ་དེ་བཤད་པ་དང་མོ་རང་གིས་གོ་ཡོད་བྱས་ད་ག་རང་རེད་ལབ་ནི་ངོས་ལེན་བྱས་པའི་གནས་ཚུལ་བཅས་རེད་དེ། བྱས་ཙང་གི་ད་ཇ་པན་གྱིས་ང་ཚོ་ལ་རོགས་པ་བྱེད་དགོས་ཀྱི་རེད་དེ་བྱས་མ་སོང་ཟེར་བཤད་པའི་གནས་ཚུལ་བཅས་རེད་དེ། བྱས་ད་ནི་ཞེས་ཁོ་རང་གི་བཀའ་མོལ་ནང་ལོགས་ཡ་ད་འདི་སྲིད་འཛིན་ཊྲམ་གྱིས་དངོས་གནས་བཤད་པ་ཡིན་ན་ནེ་ཊོ་དེ་ང་ཚོ་མཉམ་དུ་ཡོང་བྱས་འདི་ད་འདི་Strait of Hormuz གི་ད་འགྲོ་ལམ་སྲུང་སྐྱོབ་བྱས་ཀྱི་ཐོག་ལ་ང་ཚོའི་རྒྱབ་ལ་ལངས་དགོས་ཀྱི་ཡོད་པ་རེད། དེ་ནི་ད་ལྟའི་ནེ་ཊོ་གིས་ནི་དེ་བྱས་ཡོད་མ་རེད་ཟེར་བ། ནས་ཁོ་ཚོ་གིས་མ་བྱེད་ཡ་དེ་ང་ནི་དེ་ལ་བསམ་བློ་སྡུག་ཅག་གང་འཁོར་གྱི་མེད། གང་ལྟར་ཨ་རི་གིས་ཉིན་མཚན་གཉིས་ཀ་ཡ་དེ་སྲུང་བྱས་ང་ཚོའི་གི་ལས་ཀ་དེ་བྱས་ཐུབ་པ་བྱུང་ཡོད། ད་ནང་བཞིན་ཨི་རན་གྱི་འགོ་ཁྲིད་ཁག་ཅིག་ང་ཚོས་མེད་པ་བཟོས་པའི་ཐོག་ནས་ད་གང་ལྟར་ཁོ་རང་ཚོ་ཡ་ནི་ད་ལྟའི་སྡུག་བསྔལ་གྱི་འོག་ལ་ལབ་དགོས་རེད་པས། ད་གང་ལྟར་ཕམ་ཉེས་ཆེན་པོ་བཏང་ཡོད་ཟེར་ནི་བཤད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་ཨ་རི་དང་ཨི་རན། ཨི་ཟི་རེལ་དང་ཨི་རན་གྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་གནས་ཚུལ་ཁག་ཅིག་ཞུས་པ་ཡིན་ན། ད་ཁ་སང་རྒྱ་ནག་གི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་གསལ་བསྒྲགས་བྱས་བྱས་ན། རྒྱ་ནག་གིས་ད་ལྟའི་ཨི་རན་རེད། ཇོར་ཌན་རེད། ལེ་བྷ་ནན། ཨི་རག་འདི་ཚོ་ཡ་ད་ད་ལྟའི་ཛ་དྲག་མྱུར་སྐྱོབ་ཀྱི་ནི་ད་ལྟའི་འགྲོ་བ་མིའི་གི་རོགས་རམ་མཐུན་རྐྱེན་བསྐྲུན་གྱི་ཡོད་ཟེར་ནས་གསལ་བསྒྲགས་བྱས་པའི་གནས་ཚུལ་བཅས་རེད་དེ་ཤག་ད་གང་ལྟར་ད་ལྟའི་ཨ་རི་གི་དམག་རྒྱག་ཡ་གཙོ་བོ་ཨི་རན་ཐོག་ལ་བརྒྱབ་པ་རེད་དེ། ད་ད་ལྟ་དེའི་གི་ཉེ་འཁོར་གྱི་ཁ་ཆེ་ལུང་པ་དེ་ཚོ་ཡ་ནི་གཙོ་བོ་དཀའ་ངལ་འཕྲད་བསྡད་ཀྱི་ཡོད་པ། ད་ལེ་བྷ་ནན་ཡིན་ན་ད་ལྟ་ལེ་བྷ་ནན་གྱིས་ཨི་ཟི་རེལ་ཐོག་ལ་ཕར་ཡང་དམག་རྒྱག་གི་ཡོད་པ། ཨི་ཟི་རེལ་གྱིས་ད་ལྟ་ལེ་བྷ་ནན་ལ་ད་ཁང་པ་མང་པོ་ཅིག་ཡ་གཏོར་སྐྱོན་བཏང་བྱས་ཕ་གིའི་མི་མང་པོ་ཅིག་ད་ཐང་དཀྱིལ་ལ་ལྷག་པ་དེ་འདྲ་གནས་ཚུལ་ཡོད་པ་རེད། ད་ནང་བཞིན་ཨི་རག་གི་ནང་ལོགས་ཡ་ཨི་རན་ནས་ཨི་རག་གི་ཐོག་ལ་ཡང་མེ་ཤུགས་འཕུར་མདའ་ཁག་ཅིག་འཕེན་བྱས་ཨི་རག་ལ་ཡ་ད་ལྟ་དཀའ་ངལ་འཕྲད་བསྡད་ཀྱི་ཡོད་པ། ད་ཇོར་ཌན་དེ་ད་ལྟའི་ལེ་བྷ་ནན་དང་ད་དེ་བར་ཐག་ཉེ་བོ་ཆགས་བསྡད་ཀྱི་ཡོད་པ་རེད། ད་གང་ལྟར་དེ་ཚོ་ཡ་རྒྱ་ནག་གིས་རོགས་སྐྱོར་ཤུགས་ཆེན་པོ་བྱེད་ཀྱི་ཡོད་པ་དེ་འདྲ་གསལ་བསྒྲགས་སྤེལ་བའི་གནས་ཚུལ་བཅས་རེད་དེ་ཤག་བྱས་ཙང་གི་ད་ད་ལྟའི་དམག་དེ་ཐད་ཀར་བལྟས་པ་ཡིན་ན། ཨ་རི་དང་ཨི་རན་གཉིས་འཛིང་བསྡད་ཀྱི་ཡོད་པའི་རྣམ་པ་འདྲ་བོ་ཅིག་ཡོད་རེད་དེ། ནི་རྒྱབ་ལྗོངས་ནས་བལྟས་པ་ཡིན་ན། ཨ་རི་གིས་ཐད་ཀར་མིན་པ་བྱས་བསྐོར་ནས་རྒྱ་ནག་སྒང་ལ་དམག་བརྒྱབ་པ་དང་། རྒྱ་ནག་གིས་བསྐོར་ནས་ཨ་རིའི་ཌོ་ལར་སྒང་ལ་དམག་བརྒྱབ་པའི་རྣམ་པ་བཟོ་འདྲ་བོ་ཅིག་ཡང་གནས་ཚུལ་ཅིག་སླེབས་བསྡད་ཀྱི་ཡོད་པ་རེད། དེ་གང་ལྟར་ཁ་སང་གོང་གི་གནས་ཚུལ་ཞུས་པ་ནང་བཞིན་ཆགས་བསྡད་ཀྱི་འདུག་དེ་ནས་ད་ལྟའི་ཨི་རན་གྱི་གསལ་བསྒྲགས་སྤེལ་རྗེས་ཡ་ཁོ་རང་ཚོ་གི་སི་ཀུ་རི་ཊི་ཆིཕ་ད་བདེ་འཇགས་ཀྱི་འགོ་གཙོ་བ་ཨ་ལི་ལར་ཅཱ་ནི་ལབ་འདུག་ཁོ་རང་ཁ་སང་འདས་གྲོངས་སུ་ཕྱིན་ཡོད་པའི་གནས་ཚུལ་ཅིག་བཤད་བསྡད་ཀྱི་འདུག་ད་ཨི་ཟི་རེལ་གྱི་དམག་གི་འོག་ལ་ནི་ཁོ་རང་བྱས་ཁོ་རང་གི་བུ་བྱས་ནི་ཁོ་རང་གི་སྐུ་སྲུང་བ་མཉམ་དུ་འདུག་ས་བསད་པའི་གནས་ཚུལ་ཅིག་དང་། ད་ནང་བཞིན་ཡང་ཨི་རན་གྱི་IRG་གི་ལབ་ར། Iran's Revolutionary Guard། ད་ད་ལྟ་ཨ་རིའི་དམག་མི་ལ་བལྟས་ཚེ་ཡང་ཁོ་ཚོ་དབང་ཆ་ཆེ་ཡོད་བསྡད་པ་ནི་ཐད་ཀར་ད་ལྟའི་ཨ་རི་གི་ཁ་ལོར་དམག་རྒྱབ་ས་ཨི་རན་གྱི་ད་ག་འདི་ཨ་ལི་ཁ་མེ་ནེ་གི་འབྲེལ་བ་ཤུགས་ཆེན་པོ་ཡོད་བསྡད་མཁན་དམག་གི་རུ་ཁག་གཅིག་འདུག་བ། དེའི་གི་དམག་དཔོན་གཅིག་འདུག་ས་གོ་ལ་ར་མི་ཙ་སོ་ལོ་མ་ནི་ཡ་ཡང་བསད་ཡོད་པའི་གནས་ཚུལ་བཅས་བཤད་བསྡད་འདུག་བྱས་ཙང་གི་ད་གང་ལྟར་ཨི་རན་གྱི་ད་ལྟའི་གནད་ཡོད་མི་སྣ་དམག་དོན་དང་འབྲེལ་བའི་ཐོག་ནས་གནད་ཡོད་མི་སྣ་གཉིས་ཀྱི་ཚེ་སྲོག་ཤོར་ཡོད་པའི་གནས་ཚུལ་བཅས་བཤད་བསྡད་ཀྱི་འདུག་དེ་ནི་ཨི་ཟི་རེལ་གྱིས་བཤད་བྱས་པ་བྱས་ན་ད་ལྟའི་ཨི་ཟི་རེལ་གྱི་ས་ཐོག་ལ་ཡོད་བསྡད་པའི་ཨི་ཟི་རེལ་གྱི་ད་གེ་སི་བཟོ་ས་གི་ལྟེ་གནས་གཅིག་ཡ་ཨི་རན་གྱི་མེ་ཤུགས་འཕུར་མདའ་གི་ཡང་གནོད་སྐྱོན་ཆུང་ཆུང་ཅིག་འདུག་ས་ཐེབས་ཡོད་པ། ད་གང་ལྟར་ཕ་གི་ལ་མེ་ཤུགས་འཕུར་མདའ་གཅིག་ཚར་བྱས་ནི་དེ་ཟུར་ཙམ་ལ་ཅིག་ད་སྐྱོན་ཆུང་ཆུང་ཅིག་བྱས་པ་རེད་ཟེར་བ་ནི་དེའི་སྐྱོན་དེ་ཆེན་པོ་མིན་པ། ད་གང་ལྟར་ཁོ་རང་ཚོ་གི་གེ་སི་བཟོ་ས་གི་ལྟེ་གནས་ལ་འཕྲོ་བརླག་ཕྱིན་མེད་པའི་གསལ་བསྒྲགས་སྤེལ་བསྡད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་ད་ཁ་སང་འདུག་ས་ཨི་རན་གྱི་ཡང་གེ་སི་བཟོ་ས་གི་ད་ལྟེ་གནས་ཆེ་ཤོས་དེ་ཡང་གཏོར་སྐྱོན་བྱུང་བའི་གནས་ཚུལ་སླེབས་པ་རེད། ད་དེ་ཨི་ཟི་རེལ་ཁོ་རང་ཚོ་རང་གིས་བྱས་པ་ཡིན་ཟེར། དེ་ཨི་ཟི་རེལ་ང་རང་ཚོ་རང་གིས་བྱས་པ་ཡིན་ཟེར། དེ་ནང་ལོགས་ལ་ཨ་རི་གི་ཆ་ཤས་གང་ཡང་མེད་ཟེར་ནི་ད་ལྟའི་ཨི་ཟི་རེལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་གིས་གསལ་བཤད་བྱས་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་གང་ལྟར་ཁོ་རང་གིས་བཤད་བྱས་པ་བྱས་ན་ད་ལྟའི་ཨ་རི་དང་ཨི་ཟི་རེལ་གཉིས་ཀྱིས་ཨི་རན་ཐོག་ལ་དམག་བརྒྱབ་བྱས་ཨ་ནི་ཁོ་རང་ཚོ་གི་ད་དམིགས་ཡུལ་གཞི་བཟུང་བྱས་ནས་གོ་དོན་དེ་འགྲུབ་པ་ཡིན་ན། ཨ་ནི་མ་འོངས་པ་Strait of Hormuz ད་ད་ལྟའི་གྲུ་གཟིངས་འགྲོ་སའི་ཁྲོམ་ལམ་དེ་ཡིན་ན་ད་ཁ་ལོ་རང་བཙན་ལ་རང་དབང་ཆགས་ཀྱི་ཡོད་པ། ད་གང་ལྟར་ད་ལྟ་དེ་ནི་ཨི་རན་གྱིས་བཀག་བསྡད་ཀྱི་ཡོད་པ་ར། ཨ་ནི་མ་འོངས་པ་དེ་མ་ཡིན་པའི་གི་ཡང་ལམ་ཁ་གཞན་པ་དེ་འདྲ་ཡང་བཟོ་ཡས་ཀྱི་འཆར་གཞི་ཡོད་བསྡད་པ་དེ་འདྲ་གི་གནས་ཚུལ་བཅས་བཤད་བསྡད་ཀྱི་འདུག་གང་ལྟར་ད་ལྟའི་ཨི་རན་གྱི་ཁོ་རང་ཚོ་གི་དེའི་གི་གོ་སྐབས་ལབ་རེད། ད་གང་ལྟར་Strait of Hormuz དེ་ཁོ་རང་ཚོ་གི་ད་མཚོ་ལམ་བརྒྱུད་ནས་འགྲོ་གི་ཡོད་པ་ཙང་དེའི་ལ་གོ་སྐབས་ལེན་པའི་ཐོག་ནས་ང་ཚོ་ཡ་ད་སྡིགས་ར་ལབ་རེད་པས། ཨ་ནི་དཀའ་ངལ་ཆེན་པོ་སྤྲད་ཀྱི་ཡོད་པ་རེད། དེ་ནི་ང་ཚོས་དེ་སྲུང་སྐྱོབ་བྱས་བྱས་གང་ལྟར་ཨི་རན་གྱི་ད་དམག་སྒར་ལབ་རེད། ཨི་རན་གྱི་སྟོབས་ཤུགས་ཆ་ཚང་ང་ཚོས་གཏོར་བཤིག་བཏང་བྱས་ཨ་ནི་མེད་པ་བཟོ་ཐུབ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡོད་ཟེར་དེ་འདྲ་བཅས་བཤད་བསྡད་འདུག་ཨ་ནི་ཁོ་རང་ཚོ་གིས་བཤད་བྱས་ན་ད་ལྟའི་ཨི་རན་གྱི་དམག་བརྒྱབ་བྱས་གང་ལྟར་ཨི་ཟི་རེལ་རྦད་མེད་པ་བཟོ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡོད་པ་རེད། དེ་ནི་ང་ཚོའི་དེའི་གི་དམིགས་ཡུལ་དེ་ཁོ་ཚོ་གིས་མ་འགྲུབ་སྔོན་ནས་ང་ཚོས་ཁོ་ཚོ་ཕར་མེད་པ་བཟོས་བྱས་གང་ལྟར་རྩ་མེད་བཏང་ཡས་ཀྱི་ལས་གཞི་དེ་བྱེད་ཀྱི་ཡོད་ཟེར་ནས་གསལ་བཤད་བྱས་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཨ་ནི་ད་ལྟའི་ ཨི་ཟི་རལ་གྱི་སྲིད་བློན་བེན་ཇ་མིན་ནེ་ཏན་ཡ་ཧུ་ཁོ་རང་ཁ་སང་ད་དམག་དེའི་སྐབས་སུ་ཁོ་རང་འདས་གྲོངས་སུ་ཕྱིན་པ་རེད་ཟེར་ནས་གནས་ཚུལ་དེ་འདྲ་སླེབས་པ་རེད་བ། དེ་ཚོ་ཡིན་ན་ད་ཁོ་རང་གསོན་པོ་ཡིན་པ་དེ་འདྲས་ཀྱི་ད་ཁ་ལོར་ཐེངས་མ་དང་པོའི་གི་དུ་ས་གསར་འགོད་གསལ་བསྒྲགས་སྤེལ་པའི་གནས་ཚུལ་བཅས་ཆགས་བསྡད་ཀྱི་འདུག་དེ་ནས་ཨ་རིའི་གི་དཔལ་འབྱོར་དྲུང་ཆེ་སི་ཀོཊ་བེ་སན་གྱིས་བཤད་བྱས་པ་བྱས་ན་ད་ད་ལྟའི་དཀྱིལ་ཤར་ཨེ་ཤི་ཡ་ལབ་ར་གྷལ་ཕ་ལུང་པ་གི་ད་ཚང་མའི་ནང་ལོགས་ཡ་དམག་དོན་གྱི་ཟིང་འཁྲུག་དང་འབྲེལ་བའི་ཐོག་ནས་ད་སྣུམ་དེ་བཏོན་ཐུབ་ཀྱི་མེད་པ་ཡིན་ཙང་ད་ཨི་རན་ཡ་སྣུམ་མང་པོ་ཞེ་པོ་ཅིག་ཕ་གི་བཏོན་ནས་བཞག་བཞག་ཡོད་པ་རེད། སྔོན་མ་ཨ་རི་གིས་ད་ཁོང་ཚོ་བཙོང་ཡ་ལ་ཉེས་ཆད་བཏང་ནས་བཞག་བཞག་པ་ཡིན་ཙང་སྣུམ་བཙོང་ས་མེད་ནས་ལྷག་བསྡད་པ་ཡོད་རེད་བ། ད་དེའི་གི་སྣུམ་དེ་ཁོང་ཚོ་གི་ད་འདི་མི་བེ་རལ་ལ་ད་གང་ལྟར་སྣུམ་གི་ང་ཚོ་འོ་མ་ཡིན་ན་འོ་མ་ལི་ཊར་ལ་གོ་རེད་བ། ད་འདི་ནང་བཞིན་སྣུམ་ཡོང་ཁོ་རང་ཚོ་གི་ཚད་དེ་ད་བེ་རལ་དེ་ག་འདྲ་ཞིག་རྒྱག་གི་ཡོད་ན་ད་གང་ལྟར་དེ་འདྲའི་ས་ཡ་130་40་བཤད་དེ་གང་ལྟར་ད་དེ་འདྲའི་ཅིག་ཡོད་པ། ད་འདི་ད་འདི་ཉེས་ཆད་དེ་མར་ཕྱིར་འཐེན་བྱས་བྱས་བཙོང་ཡ་གི་དེ་བྱེད་ཀྱི་ཡིན་ཟེར་བ། གང་ལྟར་དེ་མ་བཙོང་པ་ཡིན་ན་ཡང་འཛམ་བུ་གླིང་ད་ལྟའི་སྣུམ་གྱི་ཨེ་ནར་ཇི་ད་གང་ལྟར་ནུས་ཤུགས་ཀྱི་ཐོག་ནས་ང་ཚོ་ཡ་དཀའ་ངལ་ཉུང་དྲགས་པའི་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་ཙང་། འདི་མ་འཕྲད་ཡ་གི་ཆེད་དུ་ཨི་རན་གྱིས་ད་སྣུམ་འདི་ཁོང་ཚོ་གིས་ཡང་བཙོང་བཅུག་ཡ་གི་རེད་བ། ད་ལྟ་བཙོང་ཆོག་ཡ་གི་ཆོག་མཆན་སྤྲད་ཡ་གི་འཆར་གཞི་ཡོད་བསྡད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་ཁ་སང་དུ་ས་ཡུ་རོབ་རྒྱལ་ཁབ་ལྔ་དང་འདིའི་སྒང་ལ་ཇ་པན་བསྡོམས་བྱས་རྒྱལ་ཁབ་དྲུག་གིས་ད་ལྟའི་ཨི་རན་ནས་ནི་ Strait of Hormuz བརྒྱུད་ནས་འགྲོ་མཁན་གྱི་ད་ཚོང་ལས་ཀྱི་གྲུ་གཟིངས་འདི་ཚོ་ཡང་གནོད་སྐྱེལ་བ་དེ་ནི་ནོར་བ་རེད་ཟེར་བ། ད་འདི་འདྲའི་གི་ཐོག་ལ་གནོད་སྐྱེལ་བྱས་འཛམ་བུ་གླིང་གི་ད་ཞི་བདེ་ལྷིང་འཇགས་ལ་འོ་རེད། ད་ག་ཚོང་གི་བབ་བརླིང་བརྟན་གསུམ་ལ་ནི་གནོད་སྐྱོན་བཏང་བ་ཡིན་ན་འགྲིག་གི་མ་རེད། འདི་འདྲའི་གི་ལས་ཀ་བྱས་པ་ཡིན་ན་ང་ཚོ་ཡིན་ན་དེའི་ནང་ལོགས་ལ་ཡ་འཛུལ་ཞུགས་བྱེད་དགོས་ཀྱི་རེད་ཟེར་ལ་ནི་སྐད་ཆ་བཤད་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཡིན་ནའི་འཛུལ་ཞུགས་དེ་ད་ག་འདྲས་བྱས་ཡིན་ལབ་ཤོར་བ། དམག་རྒྱག་ནས་བྱས་ཡིན་པས། གྲོས་མོལ་བྱས་ནས་བྱས་ཡིན་པས། དེ་ཚོ་སྒང་ལ་གསལ་བཤད་གང་ཡང་བྱས་མེད་པའི་གནས་ཚུལ་བཅས་འདུག་ད་ག་འདྲ་ཡུ་རོབ་ནས་རྒྱལ་ཁབ་ལྔ་དེ་དབྱིན་ཇི་ལུང་པ་རེད། ཧྥ་རན་སི་རེད། ཇར་མ་ནི། ཨི་ཊ་ལི། ནེ་དར་ལེནཌ། ཧོ་ལན་བཅས། ཨ་ནི་ད་ལྟའི་ཨེ་ཤ་ཡ་གི་ཇ་པན་དྲུག་ཟུང་འབྲེལ་གྱི་ཐོག་ནས་ནི་ད་ལྟའི་ཨི་རན་ཡ་ད་སྐྱོན་བརྗོད་ལབ་དགོས་རེད་པས། འོ་ན་ཅིག་གསལ་བཤད་བྱས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་ཨི་རན་གྱི་ད་ལྟའི་ཁ་ཏར་གྱི་སྣུམ་བཟོ་ས་གི་ལབ་དགོས་རེད། ད་ག་འདྲ་གེ་སི་བཏོན་ས་གི་ཡང་ལྟེ་གནས་ཆེན་པོ་ཅིག་ཡ་ནི་དུ་ས་གཏོར་སྐྱོན་ཤུགས་ཆེན་པོ་བྱས་ཡོད་པ། ད་དེའི་གི་གཏོར་སྐྱོན་དེ་ནི་ད་ལྟའི་ཅིག་ལམ་སང་བཟོ་ཐུབ་ཡ་གི་མེད་བསྡད་པ། ད་ལོ་གསུམ་ནས་ལྔ་གི་བར་ཡ་ད་དུ་ས་དུས་ཚོད་བཏང་ནས་བཟོ་དགོས་ཡ། ད་དེའི་ཕྱིན་ཡོང་དུས་ད་ལྟའི་ཁ་ཏར་དེ་ཡང་འཛམ་བུ་གླིང་གི་ལུང་པ་མང་པོ་ཅིག་ལ་གེ་སི་སྤྲད་མཁན་གྱི་ད་རྒྱལ་ཁབ་ཤུགས་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་པ་དང་། ཨ་ནི་ཁོ་རང་ཚོ་གི་བཟོ་གྲྭ་ཡ་ལྟེ་གནས་གཏོར་སྐྱོན་བྱུང་བ་དེ་ཨ་ནི་ཁ་ཏར་འགོ་ཁྲིད་ཀྱིས་བཤད་བྱས་པ་བྱས་ན། ད་ང་ཚོའི་ཨི་རན་གྱིས་འདི་འདྲ་ཅིག་བྱེད་ཀྱི་རེད་ད་བསམ་བསམ་ཁོ་རང་མེད་ཟེར་བ། གང་ཡིན་ཟེར་ན་གཅིག་ནི་ཁོ་རང་ཚོ་ཁ་ཆེ་གཅིག་པ་རེད། ཨ་ནི་ད་ལྟའི་དུས་ཚོད་དེ་ན་ཁ་ཆེ་གི་སྨྱུང་གནས་བསྡད་བསྡད་ཀྱི་ད་ར་མ་ཛན་གྱི་དུས་ཚོད་ཡ་ང་ཚོ་འདུག་སེ་གཏོར་སྐྱོན་བཏང་ཡ་དེ་དཔེ་མི་སྲིད་ཀྱི་བློ་ཕམ་ཆེན་པོ་བྱུང་ལབ་བྱས་བཤད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཨ་རིའི་དམག་དོན་བློན་ཆེན་རེད་བ། གང་ལྟར་ཨ་རིའི་བདེ་འཇགས་བློན་ཆེན་ལབ་དགོས་རེད། རྒྱལ་ཁབ་ཀྱི་བདེ་སྲུང་བློན་ཆེན་གྱིས་ཁ་སང་དུ་ཨ་རིའི་གཞུང་ནས་ཨ་ནི་ད་ལྟའི་ཨ་རིའི་གཞུང་གི་འགྲོ་གྲོན་འཕར་མ་ཌོ་ལར་བི་ལིན་200 ཨ་ནི་གྲོས་ཚོགས་ནས་སློང་ཡ་གི་རྩིས་རྒྱག་གི་ཡོད་པའི་གནས་ཚུལ་བཅས་རེད་ཅེས་ཁོ་རང་གིས་བཤད་བྱས་པ་བྱས་ན། ད་མི་སྡུག་ཅག་བསད་ཡ་དང་མེད་པ་བཟོ་ཡ་ལ་དཔལ་འབྱོར་གྱི་ཆ་རྐྱེན་དགོས་ཀྱི་ཡོད་པ་རེད། བྱས་ཙང་གི་ང་ཚོའི་ད་ལྟའི་ད་གྲོས་ཚོགས་ལ་འདུག་སེ་ཡ་སྙན་སེང་ཞུ་ཡ་ཡིན་ཟེར། གྲོས་ཚོགས་ནང་ཡིན་ན་ད་ཁོ་རང་ཚོ་གི་ད་ལྟ་སྤྱི་མཐུན་ཚོགས་པའི་མི་ཡོད་པ་ན་ཁོ་རང་ཚོ་གི་འགན་འཁྱེར་བའི་ཐོག་ནས་ད་ལྟའི་ཨ་རི་གི་ད་དཔལ་འབྱོར་འཕར་མ་བཏང་ཡ་ཌོ་ལར་བི་ལིན་200་དེ་ད་སླེབས་ཐུབ་ཡ་གི་རེ་བ་ཁོ་རང་གིས་རྒྱག་གི་ཡོད་ཟེར། གང་ལྟར་དེ་འགྲོ་ཐུབ་པ་བྱེད་དགོས་ཀྱི་རེད། དེ་ཨ་རི་གི་མ་འོངས་པ་དང་ད་ལྟ་གཉིས་ཀ་གི་བདེ་འཇགས་དང་སྲུང་སྐྱོབ་ཀྱི་ཆེད་དུ་བེད་སྤྱོད་བཏང་ཡ་རེད་ལབ་བྱས་ཡང་ད་ལྟའི་ཁར་གསར་འགོད་པ་ལ་ལན་འདེབས་བྱས་པའི་གནས་ཚུལ་བཅས་རེད་དེ་ཤག